ཡ་ཞི་མོ། དགེ་རྒན་ཨ་མྱེས་ཡུལ་ན་ཡོད། ཨ་ཕ་རྫོང་ཐོག་གཉིད་ཁུག་ཐལ། ཁྱིམ་མ་ཤོག། དགེ་རྒན་ཨ་མྱེས་ཟེར་བཏང་ན་དེ་མ་ཧྲོ་མི་ཉིག་ནི་ཟིག་མ་རེད་ན། ཁྱོད་སུ་རེད། ང་ད་ཁྱོས་ངོ་ཤེས་ནི་མ་རེད། ང་སྔོན་ཆད་ཕྱུག་པོ་ཟིག་རེད། ང་དེང་སང་མེད་པོ་ཟིག་ཡིན། ད་ཁྱེད་ཀ་ཨ་ཕ་དྲིས་ན་ཤེས་ནི་རེད། འོ་ན་ཁྱོད་སུ་རེད་ར། ངི་མྱིང་ང་གངས་ལྷ་མེ་ཏོག། འདི་ཨ་ཕས་ཇ་ལྡུག་མི་ཐུབ་ན་འདི་བྱིན། ཨ་ཆོག་གི་ཆོག་གི། ཇ་མི་དགོས་གི། ཆུ་འཐུང་ན་ཆོག་གི། ད་ངས་ལས་བྱ་འབྲི་གོ། ཨ་ལྟོས་ཤིག་ལྟོས་ཤིག། ཁྱེད་ཀྱིས་འབྲི་རྒྱུ་བྲིས། ངས་འདི་ནས་ཏེན་ཧྭ་ཟིག་ག་ཅིག་སྒུག་ག་བཏང་ཨ། ཨ་ཁུ། ཏེན་ཧྭ་ཟིག་ནི་མ་རེད་ཡ། ཁ་པར་ཟིག་དགོ་ནི། འདི་སྐུད་མེད་ཁ་པར། འོ་དེ་རེད། ཨ་ཁུས་ཞི་ལུ་སློབ་གྲྭ་ན་ཡོད་ནས་དེ་རིང་སྐུད་མེད་ཁ་པར་ཟིག་ཡོང་རྒྱུ་ཟེར། ང་པས་བཤད་བཏང་ཐལ། འོ་དེ་རེད་མོ། འདི་དགེ་རྒན་ཨ་མྱེས་ཚང་ཡིན་ན། ཡིན། ཨ་ཕ་རྫོང་ཐོག་གཉིད་ཁུག་ཐལ། ཁྱིམ་མ་ཤོག། ཡོ། ཨ་ཕ་ཡང་ཁོ་ཅང་ན་གི་འདྲ་མེད་ལ། རིག་ལོ་རེད་མོ། གནའ་ཁྱོས་ང་འཐབ་རྩོད་རྒྱབ་རིས་བཀྱག་བཏང་ནོ་རྩི་གི་ད་ཅིག་ན་གི་འདུག་གི་ཟེར་ནམ་ལས་ན་རྒྱུ་ཅང་མེད་གི། ལྕག་དགོས་རེད། ད་ལྕག་དགོས་ནི། ང་ཚོས་ཏོག་ན་ཟིག་གི་བརྗེད་སོང་ཟིག། ཁྱོད་ཆི་ཁག་ཡ། ཁྱོས་ང་གཅར་ནི་རེད། ངས་ཁྱོད་གཅར་ནི་མ་རེད་མོ། ཁྱེད་གཉིས་ཀ་རྡུང་རེས་ནི། དེ་ཅང་མ་རེད་ཞི་མོ། ཨ་ཕས་མྱི་ཟིག་ཏེན་ཧྭ་སྐུར་གི་ཡོང་ང་ཟེར་གི། ཨ་ཁུ། ཏེན་ཧྭ་ཟེར་ནི་མ་རེད་ཡ། ཁ་པར་ཟེར་ནི། ཤེས། སྐུད་མེད་ཁ་པར། དེ་མོ་དེ་བཟུང་ང་འགྱོ་ནི། ངི་མྱིང་ང་གངས་ལྷ་མེ་ཏོག། འདི་ཨ་ཕས་ཇ་ལྡུག་མི་ཐུབ་ན་འདི་བྱིན། ཨ་ཞི་མོ་ཡ་རབས་རེད་མོ། ཡ་ད་ཁྱོད་ཀྱིས་ལས་བྱ་བྲིས། ཡ། ཡ་རེ་ཡོང་རིག་ལོ། ད་རུང་བཟོ་མྱིང་རྟགས་ཁུར་ཡོད་ལ། ཅིག་མཁར་ཁ་ཡི་ཡོད་ཨ་ཕ་གཡང་ཁོ། གཡང་སྡེ་བའི་ནང་ན་དབུལ་སྐྱོར་ཁྱིམ་ཚང་མེད། སྡུག་ང་འདྲ་ནོ་མྱིང་ཟིག་བཏགས་རུང་ད་སྡུག་གི་ཅང་མེད་གི། དེ་རེད་དེ་རེད། སྡེ་བའི་ཆ་རྐྱེན་ཧྲ་ན་ད་ཁྱིམ་ཚང་གི་ཆ་རྐྱེན་ཤོར་ཡིན་གྱི། ང་ཆོ་འབྲི་རྒྱ་མ་ཆོད་འདྲ་ཟིག་ཡིན་ནི། རྒྱལ་ཁབ་ཀྱི་དབུལ་སྐྱོར་ཡེ་ཅུང་མིན་ནི་མྱིང་རྟགས་གི་ཟ་རྒྱུ་ཟིག་ད་དགོ་གི་ཟིག་རུང་ཡོད་ནི་མ་རེད་གོ། ཨོ་ལེ། ད་སྡེ་བ་རེ་རེ་གི་གནས་ཚུལ་གཅིག་ནི་མ་རེད་དྲ། གཙོ་བོ་མང་ཚོགས་ཕྱུག་འགྱུར་གི་ལམ་མ་བུད་འགྱོ་རྒྱུ་ན། མྱིང་རྟགས་གི་ཟས་མ་ཟས་དག་པ་ཟས། རང་ང་ཉན་ཡིན་མི་འདུག་ཁ་ཟིག་རེད་གོ། ཡིན་རྒྱུ། གསར་ཀ་ཡོད་ན་དེ་མོ་ཡིན་རྒྱུ། ཝེ། ཁྱོད་སུ་ཡིན། ཨ། ཡ། ཨ་ཕ་གཡང་ཁོ་སུ་ཡིན་འདྲ། ཨ་ང་ཡིན་ང་ཡིན། འབྲི་རྒྱ་མ་གཡང་ཁོ་ད་ང་རེད། དབུལ་སྐྱོར་མྱིང་ཐོ་གི་ནང་ནས་རིག་ག། ཝེ། ཁྱོད་ངི་ཞི་ལི་ཡིན་ནི། ཨ་ཕ་ཡིན། དེ་རིང་ཁ་པར་ར་སྒུག་ཟེར་གི་ཟེར། ད་ངས་ར་སྐད་འཕྲོ་སོང་ནོ་ཤེས་ཐལ། ཨ། རང་ཡིན་རང་ཡིན། ལོ་སར་ར་ཡོད་ཤོག་ར། ངས་ཉག་ལོག་ཉི་མ་འདྲ་ཟིག་ཉོས་བཏང་། ཨ། ཁྱིམ་ཚང་ནང་ན་དཔེ་ཆ་བ་ཟིག་ཡོད་བཏང་ན། གློག་ཟིག་ད་ལས་དགོས། ཅི་ཟེར། ལག་འཁྱེར་ཁ་པར། ཨོ་ཤེས་གི། ཁྱེར་རེ་བུད་སོང་ན་ཆོག་ནོ་ད། ངས་དེ་མོ་ཟིག་བཟུང་བས་ལུག་ག་ཁ་བརྡ་ཡེ་ཟེར་རྒྱུ་མེད་ཀ་བཟོ་ནི་མ་རེད། ཨ་ཁྱོད་དགོས་ཟེར་ནི། ད་རང་བཟོ་ཁུག་ནི་མ་རེད། ཨ་ཧ་ཨ་ཧ། ཁྱོད་དབུལ་སྐྱོར་གི་ཞ་ཡི་ཟིག་གི་དེ་མོ་ཟིག་སྐྱོར་རེ་སོང་རེ་ང་རྒྱ་སྡེ་གི་བཤད་ལས་རབ་རྫོགས་མི་འཇོག་ནི། མི་ཉོ། ཁྱོད་ལོ་སར་ཡོད་ཤོག་ར་ད་ཨ་ནི་གི། ཨ་ར། ཨ་ར། ཆེན་མོ་འདིའི་ནང་ན་ཙི་ཟིག་འདྲ་ཟིག་འདེབས་གོ་གི། ཨོ། ཆད་སོང་ཟིག། ཨོ་དྲག་ཟིག། ངར་གི་ཡ། ཞེ་གི་ཡི་གེ་བལྟས་ར་ད་ངི་ཞི་ལི་འདྲ་མོ་རེད། སློབ་གྲྭ་ཆེན་པོ་འགྱོ་ཐུབ་ནི་རེད་གོ་ཁི་རེ། ཆེན་པོ་ད་མིན་ན་ཆེན་མོ་ད་ཡིན་ན། ད་ཆོག་ནི་རེད། ཁ་པར་ཐོན་ད་རོ། ཨ་རོ་ཞི་ལི། འདི་ཞིག་ནི་འདི་ཞི་མོ་ཟིག་གི་ལོག་ཐལ་ནོ། ཁྱེད་ཉོན། ཝེ། ཨ། ཡ། ཁྱོད་རེད་བོ། ངོ་རེད་ངོ་རེད། ཨ་ཆི་གི་ཨ་ཕ་རིག་ལུ་ཟ་བོ། རེད་རེད། འགྲོ་འགྲོ་ཡིན་ནི། ཨོ་ཨ་མ་བདེ་ཐོག་རེད་གོ། ཁ་པར་རང་རྒྱབ་ནི། ཨོ་ཨོ། ལོ་སར་གྲོགས་པོ། ངས་སང་ཐ་ན་ཟིག་ཉོ་རྒྱུ་ཟེར་གི་ཡོད། ཁྲེ་ཆག་ཟིག་མེད་ལ་མ་གི། ཁྱོད་དགུན་ནང་ཕྱིན་ན་ད་ངས་སྐོར་ར་སྔ་ན་ཡོང་། སྐོར་ཟིག་གི་རིགས་སྐོར་སྐོར་དྲིས་སེམས་ཆུང་བའི་དགོས་རྒྱུ་རེད། དེང་སང་ད་ཏང་གི་དྲིན་ན་རང་ང་མ་བསྡད་ན་སྒོར་མོ་རེད། ཉལ་ཡི་བསྡད་བཏང་ན་ར་དབུལ་སྐྱོར་ཡག་གི། ཆ་རྐྱེན་ཡོད་ན་ཡོད་ནོ་ཚོད་ཡིན་ལ་དགོས་སོང་ནི་རེད། འུ་ཆོ་སྡེ་བཟོ་མཛའ་ནར་ཞིམ་མོ། ཙི་ཕྲུག་ཡི་གློག་འཐེན་གི་ཡོད། ད་མ་ནི་ཉག་གློག་རེ་གཉིས་དང་གཅིག་ཡིན་ནོ་ཡི་ད་ཡོད་ནི་ར་མང་ནི། གློག་འཐེན་གི་ཞིག་ར་ད་ངས་ཁ་པར་འཐེན་གོ། ཁྱེད་ཧྲུའུ་ཅི་གི་རྒྱག་གོ་ལ། ཨ་ཁུ་ཧྲུའུ་ཅི་ཟེར་ནི་མ་རེད་ཡ། ལག་འཁྱེར་ཁ་པར། ཆི་ཟེར། གོ་གི་ར་མི་འཇུག་གི་ར། ཨོ་ཧྲུའུ་ཅི་དུ་མི་ཧྲ་གི། འོར་གི་གཅིག་ཉལ་ཐོང་ར་ངས་ཁྱོད་སྒོར་མོ་བསྐུར་ར་ཡོང་། འགྲོ་འགྲོ། ཨ་རེ། ཧ། ཡང་ཆད། ཨ་རོ་རེ་ཡོང་རིག་ལོ་ཟེ། ཁྱོད་འདི་ད་དུས་རེ་བརྗེས་ན་མདོག་རེ་འབུད་གི་ན། ཨོ་ད་མེས་པོ་ཡར་སོང་གི་རྒྱབ་ན་ཡོད་ཁ་བོ་རེད། མེས་པོ་ཡར་སོང་ཡིན་ན་འདི་ད་དབུལ་སྐྱོར་ཁྱིམ་ཚང་ད་ད་ར་རིག་མི་ཉན་ག། ཨོ་ཧ་མི་བརྒྱ་ཐ་མལ་ལྷ་འདྲེ་འཇམ་ལྕགས་ཁྱི་མི་ཟིག་ཐ་མལ་རྐུན་མའི་ནག་འབུར་རེ་ལ། ཨོ་ལེ། ངས་ཁ་འབྲུ་བརྒྱ་མ་བཟང་ཆ་རང་དོ་གི་སྲིད་ནས་གསེར་ཞོག་ཉི་མའི་སྒོག་སོང་ནོ་མིན་ནི། ཁྱེད་ཁ་སོ་ངས་ཁའི་གཡོག་ཟིག་གཡོག་ཆེབ་ལི་ནི་ཟིག་རེད་ཡིན་ན། ཨོ་ལེ་ར། ཐང་སྐྱ་རིས་སྔོ་རིས་མྱི་སྐྱེ་དྲིས་སྡུག་རིས། རྒད་པོ་སྡུག་སྨྲེ་མ་འདོན་འདྲ་ཨེ་མི་དྲག་ཧོ་ཡ། ཁྱེད་ངའི་སྡུག་སྨྲེ་འདོན་གོ་གི་ནོ་ནི། ཕེ། ཁྱེད་གཉིས་ཀ་གདོང་རེ་གོ་ནི། འགྲོ་འགྲོ། ཨོ་ཁྱོད་སྡོད་གོ། ཝེ། ཁྱོད་སྡོད་གོ། འདི། ཨ་རོ། ཨོ་ང་ཡིན། ཨོ་ལེ་འདི་སྐུད་མེད་ཁ་པར་དུ་ཁོ་ལོ་རྒྱུས་ཀ་ཆ་འཇོག་ག་ལག་འཁྱེར་ཁ་པར། མི་ཉོ་མི་ཉོ། ཁྱེད་འདང་རྒྱོབ་ར་དོ་ཚིག་ད་སྒོར་མོ་ཟིག་ཡོད་ཀྱི་རེད་ལ། འདི་ན་དེའི་ཕྱུག་པོ་ཡིན་ཟེར་གོ་ནར་ཀ་འཇུ་ཐུབ་གི་མེད་དུས་ཁྱོད་ཧ་མ་གཉིས་ཀ་སྟོད་ཉི་མ་ལྷ་ས་གཅིག་མཇལ་ཡི་ཇོ་རིན་པོ་ཆེ་ཐོབ་པ་ཟིག་གཏུག་གི་ཡོང་ནར་ད་ཆག་ནི་ཞིག་ལོ་སར་ཡོད་མི་ཡོང་ང་གང་འཇོག་གི། ཆི་ཟེར། གླ་ཡེ་ཀྱི། ཨ་ཕྱི་ལ་ཁྱི་ང་ཡོག་པ་ཡིན་ཆི་གི་འཇུག་རྒྱུ་མ་ར། ཡ་ཟིན་ནོ། ཕྱི་སྡེ་སྔོན་འདྲ་ནང་གཟའ་སྔོན་ནས་འབྲུ་བརྒྱ་མ་གཡང་ཁོ་བཟང་གི་ཕྱི་ལས་གླ་བ་གི་སྐྱེ་བ་ལེན་གོ་གི་ཟེར་གྱི་གོ་བླ་སྒོ་ཟིག་འཇོག་ཟིན་ནས་ཨ་ཕ་ལོ་ལོ་ངས་ཁྱོད་ཨ་ཕ་ཟེར། ལག་འཁྱེར་ཁ་པར་ལ་མ་གི་ནོ། ལྕགས་ལོག་ཟིག་གི་དོན་ན་གླ་ཡེ་ཅི་ཟིན་ནོ། ཁྱོད་གླ་ཡེ་ནི་བཟང་གི་མ་ར་གླ་ཡེ་ས་བཟང་གི་རེད། ཁྱེད་རང་ང་རང་ངོ་ཟིན་གི་མེད་ཁི་ར། ཁྱོད་ཕྱི་རག་མ་རུང་འཐོར་ཤུ་ཟིག་རེད་ཡ། ཁྱོད་སྐད་ཆེན་སྔོན་པོ་བཀྲ་རེ་ཟིག་རེད་ཡ། ཨ་ཕྱི་ལེ། ཁྱོད་འབྲུ་བརྒྱ་མ་བཟང་གི་རེད། ཁྱོད་རི་ཡོང་བཟང་གི་མ་རེད། ཨ་ར་ངའི་ཁ་རི་ཡོང་བཟང་གི། ཡ་ཡ་ཡ་ཁྱི་ཤོད་ཁྱི་ཤོད། བཤད་མི་དགོས། དེང་སང་ནང་ཀ་ང་མྱི་མར་བརྗེ་བ་ལྷུང་ཁྱི་སྡེར་བརྗེ་བ་ལྷུང་དང་ནི་ཟིག་རེད་གི་ར། ཨ་ཁ། ང་ག་དམར་དམར་གི་སོག་པོ་མེ་ལོང་རེད་ཡ། དོམ་ནག་ནག་གི་སྙིང་གི་དཀར་ཐིག་རེད་ཡ། ཁྱེད་ཆོ་དཔོན་གྱི་ལས་ནོར་བརྒྱད་སོང་ནས་ཨ་ཁ་སྙིགས་རྫུན། ཨ་ཁ་བོ་ངས་བཤད་ལས་ཚར་མེད་ཡ། ཟིག་ཡ་ཟིག་ལང་གི་མོ། ངོ་མ། ཡར་ངན་ལོ་བུ་ན་རི་རི་བ་ར་ཡིག་འཇིག་རྟེན་འདི་ན་ད་རྒྱུ་འབྲས་དེ་ར་མེད་ཡ། ངས་བལྟས་ན་ཞི་ལུའི་ཞོར་ལས་ཟིག་བཙལ་རྒྱུ་ཟིག་ནོ་དེ་རེད། དེ་མི་རུང་ནི་ཟིག་མ་རེད་མོ། རྒྱུ་འབྲས་ཟིག་མི་རུང་ནི་རྒྱུ་ཡོད་གི། དེང་སང་ད་ར་ན་ཐང་གི་མོ། དཔེ་བཞག་ན་སྤྱི་ཚོགས་རྙིང་བ་ཆེ་ཁ་ངེ་ཁི་གཡོག་པོ་རེད། ཡག་བཤད་བརྒྱབ་ན་ཨ་ནི་ག་ཁྱིམ་གཅིག་རེད། ཟ་མ་དཀའ་ངལ་ཡོང་གི་ལོ་ད་ཁྱོད་ཨུ་སེ་གི་བལྟས་ནི་རེད་དྲ། རིག་གནས་གསར་བརྗེ་ཡོང་གི་ལོ་ད་ཁྱེད་ང་ཨུ་སོ་གི་བལྟས་ནི་རེད། དེ་ངོ་མ་ཡིན་ཟིག་བཤད་ནི་རེད་དྲ་ཁྱོད་ངོ་མེད་སོང་ནི་རེད། རྒྱུ་འབྲས་མི་འཁོར་ནི་མི་ཚད་ད། དེ་ཁྱེད་ཚོ་ཕྱུག་པོ་མ་དཔེ་རེད། ང་འདྲ་མོ་མེད་པོ་མ་གཞི་རེད། ད་དེ་མོ་རེད། ཨ་རོ། ཨོ་ཁྱོད་དོ་ཀོ། གཏན་གི་རེད་ཤི་མ། ཨོ་ད་གི་ད། དེ་ཅི་ཤེས་ནི་ཟིག་མ་རེད། ཞི་མོ། ལག་འཁྱེར་ཁ་པར་ལ་མ་མི་འཇུག་ག་འོར་གི་གཅིག་ཉལ་ཐོང་ར་ངས་ཁྱོད་སྒོར་མོ་བསྐུར་ར་ཡོང་། ཨོ་ལེ། ཨ་ལ་ངས་ནམ་ཟིག་ཁྱོད་དགོས་ཟིན་ནི་ཟིག་མ་ཉན་ནི། ཉོ་ཡེ་ཉོ་ཡེ། ངས་རང་གི་ཞི་མོ་ཤོད་བཏང་ནི། དགུན་ནང་ཡོང་མི་ཐུབ་ན་ཐང་། ཡ། དེ་ཡིན་ན་ཐང་ར། དགུན་ནང་ཡོད་ཤོག་ཡོད་ཤོག་ར། ཨ་གོ་ལྷ་ས་ཐེངས་གསུམ་མ་བུད་སོང་ནི། ལོ་སར་གི་གཞུག་ནས་ད། རྒྱ་ནག་རི་བོ་རྩེ་ལྔ་བཟོ་ཅིག་མཇལ་གི་འགྱོ་དགོ་ནི་ཨེ་ཡིན་ན། དེ་ཆེ་གི་འགྱོ་རྒྱུ་འདུག་དེ་མི་འགྱོ། དེ་འཇམ་པའི་དབྱངས་གི་གདན་ས་རེད། འཇམ་པའི་དབྱངས་འདི་གི་ཁིར་གི་ཤ་ཉེ་ཟིག་ལས་ཡིན་འགྲོ་ག་ཡོད་ད་ཡིན་ད་མིན་ད་ཡོང་དགོ། ངས་ཁྱེད་བཟེ་བཟེ་ཁས་བླངས་ན་ཁྱེད་མ་ཁ་མི་ལེན་ནི་དེ་མོ་ཟིག་ཡོད་ནི། དགུན་ནང་ཡོད་ཤོག་གོ་ག་བཤད་རྒྱུ་ཟིག་ཡོད་གོ། ཆི་ཟིག་རེད། ཨ་མ་ཤོག་ར་ད་བཤད་ལ། དེ་ཆི་ཟིག་ནི། འགྲོ་འགྲོ། ཞི་མོ་ཡང་ཆད། ཞི་མོ། ཁྱེད་བལྟས་ན་ད་ང་ཁ་པར་ཡོང་རྒྱུ་ཨེ་རེད། ངས་མི་ཤེས། བདེན་ན་རེད་བདེན། ཝེ། ཨ་ཕ་ཡང་ཁོ་སོང་མེད། འདི། ཨ་རོ། ད་ཤི་བསམ་གཟས་ནན་ནི་མི་འདྲ་ནན་དང་ཐ་མོ། ཁྱེད་ཁོལ། དེ་ད་དོན་དག་དགའ་ཟིག་རེད། ཐར་ཕྱིན་ཁ་ཡིན་འགྲོ་མིན་འགྲོ། མནའ་མ་ཟིག་རྟགས་རྒྱག་ཐུབ་ན་ད་ལྟ་རྟགས་ཤ་ར་ཟིག་གི་ལས་སུ་རེད། ང་ཆི་ཟིག་མིན་ཐལ་གི། ཡ། མནའ་མ་གང་གི་ཡིན། རི་ཡོང་གི་རེད། སུ་སོང་གི་རེད། ཨ་གཟའ་རུ། ཁྱོད་ལག་ཡོང་ཟིག་ཡ། རི་ཡོང་རིག་ལོ་བཟང་གི་རེད། ངས་བཤད་ལས་གཏན་ཆིག་ནས། ཁྱེད་རི་ཡོང་རིག་ལོ་ང་གཉིས་ཀ་མནའ་བཅད་རེད་འདོད་ནི་མིན་ན། དོ་ད་ཁྱོད་ཨ་བ་གི་རྩི་གི་ལྕོག་ནོ་རེད། ང་མི་འཐད། ད་ང་ར་མི་འཐད། ཨ་ཞི་ལི། ངས་ཞི་མོ་དེ་རིག་མ་མྱོང་ར། ངས་དེ་ཧར་རྒན་རིག་ན་དེ་རིག་ཡིན་འདུག་ང་ཞི་མོ་ཚོ་ང་འདྲ་ཟིག་ཡིན་ནི་མ་རེད་གོ་ར། ཡིན་རུང་མིན་རུང་སྟེར་ནི་མ་རེད། ཁྱོད་མི་ཡོང་ན་མི་ཡོང་། ཁྱོད་མ་ཡོང་ན་ད་ང་ཁྱོད་ལོ་སར་མི་ཐུབ། གར་ང་ལག་ཆོག་རྒྱལ་ཚོགས་ཀྱི་ཆོག་སེ་བཏང་དང་ད་ཞི་མོ། ཨོ་ད་ཁ་པར་ཡོང་ན་མ། མ་ཡོང་ན་མ་ཡོང་། ཁྱེད་གཉིས་ཀ་མི་མཐུན་ན་ཁོང་གཉིས་ཀ་ཡོད་མི་ཡོང་ཟེར། གཅིག་མ་འགྲིག་གོ། དེ་འགྲིག་ནི། ཨ་གཉིས་ཀ་མི་འགྲིག་ནི་ཐོག་ཁར་གཉིས་ཀ་འགྲིག་རྒྱུ་དོ་གོ། ཞ་ཡི་གཉིས་ཀས་གྱོད་ཀིར་མ་ཁ་གཉེན་གི་གསོ་རྒྱུ་ཅན་གོ་རེད་ཡ། དེ་རང་ང་དེ་ཡི་སེམས་འཇོག་ནི་རེད་སྐྱིད་པོ་བྱེད་ནི། མི་སེ་ན་ར་མི་ཡོང་ན་མི་ཡོང་ཟེར་ཉན་ནི་མ་རེད། ངོ་མ་ཞ་ཡི་གཉིས་ཀ་བཤད་ར་མ་ཡོང་ན། ད་ཐེངས་མི་ཡོང་ན་གཞུག་ཐེངས་མི་ཡོང་ནས་ཚེ་གང་བོ་རྒྱ་ཁོག་ཟིག་ནས་བསྡད་འཇོག་ནི། རྒྱ་ཁོག་ཟིག་ནས་མ་བསྡད་ན། རྒྱ་གར་ཟིག་བྲོས་སོང་ན། ལམ་ནས་ཤི་སོང་ན། གཅིག་གིས་བསད་བཏང་ན། ཕྱིར་ཡོང་མེད་སོང་ན། ཅི་མ་ཐུབ་ཡོད། མི་མཐའ་ན་ར་མཐའ་ལ་ཟེར་དགོས་ནི། ཤོ་ཟིག་ལྟ་མི་བྱེད་ར་འབོད་དགོས། ཨ་ཁུ། ཤོ་བཏབ་ཉན་ནི་མ་རེད་ཨ། ད་ཆི་ཟིག་ཡེ། ཐབས་བཀོད་པ་གཅིག་ཡོད་ནི་རེད། ཁྱོས་ཤོད། ཧ་ར་ལག་འཁྱེར་ཁ་པར་ནང་ཁ་པར་ཟིག་བརྒྱབ་བས། ཨ་གཉིས་ཀ་ཅིག་བུ་ཡོང་ཁྱེད་གཉིས་ཀ་ཡོད་ཤོག་དེ་ཟེར་བཏང་ན། རེད། ཁྱོད་འདི་ད་ཀླད་པ་ངར་མོ་བསམ་པ་མི་ཧྲ་ནོ་ནི། ད་ཚིག་ཁུར་རྒྱག་ནི་ཅང་གོ་མ་ཁ་པར་ཆག་ཞི་མོ། ཨ་ཕ་ཧ་ར་ཁ་པར་ཁེར་ཟིག་བརྒྱབ་ཐལ་ཟེར་གོ། ཡ། ད་ཁྱེད་གཉིས་ཀ་འགྲིག་སོང་ནི། ཨོ་ལེ། ཁྱོད་ཞི་ལི་ཁ་པར་དགོས་རྒྱུ་ཟིག་ང་ཞི་མོ་ཁ་པར་ཆག་རྒྱུ་ཟིག་ད་མི་དགོས་རྒྱུ་མེད་ལ། ད་ངའི་ཞི་ལི་ར་ཡོད་མི་ནས་མི་དགོས་ནི་ཟིག་ད་ཡོད་མི་ཡོང་ཟེར་རྒྱུ་ཟིག་མི་ཤེས་རྒྱུ་མེད་ཁི་ར། ཡ་ད་ཁྱོས་ཁ་པར་རྒྱོབ། ལེན། ཡོ་སུན་ལུག་ལུག་སུན། ཉན་ཁ་མི་ཉན་གི། ཉན་ཁ་མི་ཉན་གི་འདུག་གོ། ངས་ཁི་ཞི་ལུ་ཕྱིར་ར་མ་ཡོང་ན་ཆེ་ཁ་ཡིན། ཨོ་ཡ། དེ་ཚོ་ཆི་ཟིག་བཏང་ཟེར། དེ་ན་ངས་ཁི་ཞི་མོ་ར་ཕྱིར་ར་མ་ཡོང་ན་ཁྱད་ཁ་ཡིན། ད་ཐེངས་ཁྱེད་ཀྱིས་ངའི་ཞི་ལུ་ཁ་ང་ཁ་ར་ངོ་ཡི་སྤོ་དགོ་ད་ལྟ་ཡིན། ཁ་པར་དེ་རིང་མི་འཕྲོད་ན་ནངས་ཀ་འཕྲོད་རྒྱུ་རེད། ནངས་ཀ་ཞ་ཡི་གཉིས་ཀ་ཡོད་ཡོང་ན་ཁྱེད་ར་ཞི་ལི་ཞི་མོ་ཁྱེད་ལས་མི་འགྲོ་ནོ། ཁག་ཐེག་ཡོད་གོ་བཤད་བཏང་ནས། ཁྱེད་གཉིས་ཀ་མི་འཇུག་ན་ངས་ཁྱེད་གཉིས་ཀ་འགྲོགས་གི་ཟེར་གི་མི་འཇུག་ང་གཉིས་ཀྱི་ཚིག་ག་བལྟས་ན་ད་ཅིག་གི་འགྲོགས་གི་བརྩིས་བཏང་ཟིག་རྩེ་ར་གཅིག་གི་ནང་ནས་ལག་ཆགས་ནི་རེད་དྲ། ད་ནི་མོ་ཟིག་ལོག་སོང་ནི་རེད། ཨ་ཁུ། ཁྱེད་གཉིས་ཀ་འགྲིག་ནི་ཤེས་རང་གིས་ཁྱེད་གཉིས་ཀ་ལས་ཡང་ཟིག་ལེན། ཉོན་གོ། ཨ་ཁུ་ཉི་མ་ལེ་ལེ། སྲས་ཀྱི་ཉི་མ་ནུ་གཅུང་ཉི་མ། ཉི་མ་གཅིག་ལས་དྲོ་པ་དྲོ་པ། དྲན་པའི་རྒྱལ་སྒོ་ཕྱེ་ཕྱེ། དྲོད་འཇམ་ཉི་མ་ཤར་ཤར། ཨ་ཁུ་ཉི་མ་ལེ་ལེ། སྲས་ཀྱི་ཉི་མ་ནུ་གཅུང་ཉི་མ། ཉི་མ་གཅིག་ལས་དྲོ་པ་དྲོ་པ།